ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དོལ་པོ་ཡིན། དོལ་པོ་གཏིང་རྒྱུད་ཡིན། དེ་ངའི་མིང་ལ་རྡོ་རྗེ་དགྲ་འདུལ་ཟེར་ཡིན། ང་ལ་བུ་ཞིག་ཡོད་དུ་རུང་བུ་དེ་ཨམ་ཅོག་མི་གོ་རྐྱེན་གྱིས་ད་ང་དུས་ཨམ་ཅོག་དེ་གཤག་བཅོས་གཏོང་ཡ་ཟེར་དུ་བོད་པ་ཚང་མ་ལ་རོགས་རམ་བྱེད་རོགས་ཀྱི་གནས་རེ་རོགས་རམ་ཆེན་པོ་ཞུ་བྱེད་རོགས་བྱས་སོང་། དེའི་ཆེད་དུ་དེ་ང་ལ་འདི། རོགས་རམ་དེ་འབུམ་བརྒྱད་དང་ལས་སྟོང་ཕྲག་23བྱེད་རོགས་བྱས་སོང་། དེ་དེ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། དེ་འདི་ནང་ནས་བུ་ཆུང་སྐད་གྲགས་དང་ཨ་ཅག་ཚེ་སྲུང་གཉིས་ལ། ཁོང་གཉིས་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡོད། ང་ལ་འབུམ་བརྒྱད་དེ་ལས་སྟོང་ཕྲག་23ངའི་ལག་ཁ་ལ་སླེབས་བཅུག་ཐུགས་རྗེ་ཆེ་གནང་། ངས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་དགྲ་ལྷ་ཡིན། ད་ང་དེ་རིང་འདི་བི་ཌི་ཡོ་བཟོ་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན། ཁ་སང་ང་ཚོ་བྷར་ལིན་ཡོད་དུས་སྐབས་ལ་བུ་ཆུང་ལགས་ཀྱི་པོཌ་ཀ་སི་ཨ་ཧ་མོ་མེན་ཊི་ལ་དོལ་པོ་གི་ཕྲུ་གུ་ཅིག་ཆེད་དུ་ཁོ་གི་ཨམ་ཅོག་གི་གཤག་བཅོས་བྱེད་ཡ་ཆེད་དུ་རོགས་རམ་བྱེད་ལོང་ཡིན་པ། ཨ་ནི་ད་གུཌ་ནིའུ་སི་གང་ཡིན་ཟེར་ན། ད་འདི་རོགས་རམ་དཔེ་ཚང་མ་གི་དཔེ་ཡག་པོ་གནང་སོང་། ཨ་ནི་ད་ལྟ་བར་དུ་ང་ཚོ་འབུམ་བརྒྱད་དང་སྟོང་ཕྲག་23བསགས་ཐུབ་སོང་། བལ་ཡུལ་པེ་ཤ། ཨ་ནི་ད་འདི་ང་ཚོ་འདི་པོཌ་ཀ་སི་ལ་རོགས་རམ་སློང་དུས་སྐབས་ང་ཚོ་འབུམ་དྲུག་གི་རེ་བ་བརྒྱབ་པ་རེད། ཡིན་ན་ཡང་ད་འདི་ངའི་ངོས་ནས་ནོར་འཁྲུལ་ཅིག་བྱུང་ཤག་ད་འདི་ནོར་འཁྲུལ་འདི་གང་ཡིན་ཟེར་ན། ད་ང་ཁོ་རང་གི་ཕྲུ་གུ་འདི་གི་པཱ་ལགས་མཉམ་པོ་སྐད་ཆ་བཤད་དུས་ག་ལ། ཁོ་རང་གི་ཝོའི་སི་ནོཊ་སྐད་གཙང་མ་མ་གོ་ནས་ཁོ་རང་གིས་འདི་གསུངས་ཤག་ད་འབུམ་23ནས་འབུམ་དྲུག་ཉུང་བ་བཏང་པ་རེད་གསུངས་འདུག་ཁོ་རང་གི་ཝོའི་སི་ནོཊ་ལ། ད་འདི་ང་ག་རེ་གོ་ཤག་ཟེར་ན། འབུམ་23ནས་འབུམ་དྲུག་བཟོ་བ་རེད་ལབ་ནས་ད་ངའི་ངོས་ནས་ནོར་འཁྲུལ་བྱུང་བ་རེད། ཁ་སང་དགྲ་ལྷ་ང་ཚོ་བཀའ་མོལ་བྱུང་དུས་དེ་འདྲ་ཁྱེད་རང་གི་ཕྲུ་གུ་ཅིག་ལོ་རྒྱུས་འདྲ་ཞིག་དང་དེ་ང་ཚོ་ཡ་ཡ་ཐུགས་རྗེ་གནང་ལགས། བུ་ཆུང་ལགས་ཁྱེད་རང་དྲན་པ་བཞག་གི་འདི་ད་གིན་ཁོ་རང་གསུང་གི་རེད། ང་ཚོ་ད་ཀོ་སི་ཊུམ་ནམ་རྒྱུན་ནས་ག་རེ་ཡོད་ཟེར་ན་ཀོ་སི་ཊུམ་ཌི་ཛའི་ནར་ཅིག་ཧ་ཡར་བྱེད་ཀྱི་རེད་པ། ཁོང་ཚོ་གི་ཀོ་སི་ཊུམ་ཚང་མ་བཟོ་ཕར་ནས་འཁྱེར། ང་ཚོ་ཀོ་སི་ཊུམ་འདི་ཨ་ད་རྡོ་རྗེ་ལགས་ལ་ངེས་ཡོད་རེད། ཁོ་རང་གིས་རང་སོར་སིང་བྱས་པ་རེད། ཁོ་རང་རང་ནང་ནས་འཁྱེར་ཡོང་། སོ་སོ་ནང་ལ་མེད་རྒྱུ་འདི་མི་ནང་ནས་འཁྱེར་ཡོང་། ངའི་ཀོ་སི་ཊུམ་འདི་ཁོ་རང་གི་རེད། ར་ང་ཚོ་ཚང་མ་ཀོ་སི་ཊུམ་ཁོ་རང་རང་ནས་རེད་པ། ད་ཁོ་རང་རྗེས་ལ་ང་ཚོ་ཧ་གོ་འདུག་ག་ལ་ཁོ་རང་བུ་གཅིག་འདུག་ར་ཡོད་རྒྱུ་ཚོགས་འདུག་ར་བུ་འདི། ཡང་ཁོ་སྐད་ཆ་བཤད་ཐུབ་མི་འདུག་སྐད་ཆ་བཤད་ཐུབ་མི་འདུག་ནི་ཁོ་ལ་ནང་ལོགས་ཨིན་སི་ཊིང་ཊིབ་ལི་ཁོ་དཔེ་ཁོང་ཁྲོ་འདུག་ཨ་ནི་མི་ཚང་མ་ཐུག་པ་རེད་པ། དང་པོ་ཡག་པོ་ཐུག་གི་འདུག་ར་ནི་རྡུང་གི་འདུག་རེད་པ། གལ་སྲིད་ན་སྤུ་གུ། ཁོ་རྡོ་རྗེ་གི་བུ་དེ། ཁོང་ཁྲོ་རྡོ་རྗེ་བུ་དེ། ཁོ་ད་དེ་ད་ལྟ་བཟོ་ཡ་ཡོད་རེད། རེད། རེད། ད་ད་ལྟ་སྐད་ཆ་ག་རེ་འགྲོ་གི་འདུག་ཟེར་ན་རེད་པ། ཁ་སང་ཁོ་ན་མཉམ་པོ་ང་ཚོ་ངོ་སྤྲོད་བྱུང་སོང་ར། ཕོན་ལ། ཨ་ནི་ཁོ་ཚོ་གི་རོགས་པ་བྱེད་རོགས་བྱེད་ད་ས། ཨ་ནི་ང་ཚོ་ཌའི་རེག་ཊར་མིན་ལགས་ཀྱིས་ད་ཁོ་ན་གི་ཕ་གི་ཧོ་སི་པི་ཊལ་ལ་འབྲེལ་བ་བྱེད་ནི་རེད་པ། ཌི་སི་ཀའུན་ཊི་འདི་བྱས་ཤག་བྱས་ཤག་ཟེར་རེད་པ། འདི་སྐད་ཆ་བྱུང་ཤག་ཟེར། འདི་སྔོན་ལ་ཁོ་ཚོ་ཁོ་གི་ཨོ་པ་རེ་ཤན་བྱེད་ཡ་ལ་འབུམ་25། བལ་ཡུལ་པེ་ཤག་འབུམ་25འགོར་གི་རེད་ལ་ཟེར་ར། འབུམ་25འགོར་གི་རེད་ས། ད་ད་ལྟ་སྐད་བཤད་དུས་ག་ལ་ཁོ་ཚོ་འབུམ་དྲུག་བར་དུ་ཁོ་ཚོ་ཌི་སི་ཀའུན་ཊི། བལ་ཡུལ་པེ་ཤག་བལ་ཡུལ་པེ་ཤག་ར་འབུམ་དྲུག་བར་དུ་འདི་བྱེད་ཐུབ་ཀྱི་རེད་ས། ཨ་ནི་གལ་སྲིད་ང་ཚོ་ང་རེ་བ་ག་རེ་ཡོད་ཟེར་ན་རེད་པ། གལ་སྲིད་ང་ཚོ་ད་བུ་ཆུང་སྐད་གྲགས་ཀྱི་ཐུ་རུ་ནས་ཨ་ཧ་མོ་མེན་ཊི་ཐུ་རུ་ནས་རེད་པ། གལ་སྲིད་ང་ཚོ་ད་ང་ཚིག་འདང་མི་འདུག་རོགས་པ། ཞལ་འདེབས། རེད་པ། གལ་བྱུང་ན་སྤུ་གུ་ཡོད་ངེས་འཇོག་འདུག་ཨ་ནི་འདི་ཊི་རི་ཊེ་བལ་རེད་ས། ད་ལྟ་ལོ་ཆུང་ཆུང་རེད་རེད་པ། ཁོ་རང་ན་ཚ་དེ་ག་རེ་ལ་རེད། ཨམ་ཅོག་གོ་མ་རེད། ཨམ་ཅོག་གོ་མ་རེད། ཨམ་ཅོག་ནང་ཛ་ལི་ཅིག་བྱས་འདུག་ལ། དེ་ནང་གི་ཨ་ནི་ཡིན་ནའི་འདི་ག་རེ་བྱས་ནས་ཡ་མ་བཞིན་ཊི་རི་ཊེ་བལ་འདུག་ལ་སོ། ཨ་ནི་ད་ལྟ་ལོ་ཆུང་ཆུང་ལ་ཊི་རི་ཊེ་བལ་བྱས་ནས་ཡིན་ན་ལས་སླ་ད་ཧ་ན་བྱས་ན་ཆུང་ཆུང་ར། དེ་རྒན་པ་ཆགས་ནས་རྗེས་ལ་ཨ་ནི་ཊི་རི་ཊེ་བལ་ག་ཅི་ནས་ཁ་ལ་བ་རེད། ཚད་དེ་ཉུང་འགྲོ་འགྲོ་བྱས་ན་ནི་གལ་ཆོས་མི་འདུག་འོ་དེ་ཅི་ད་ང་ཚོ་ཕར་ཡོང་དུས་སྐབས་སུ་ར་ད་ང་ཚོ་མཐོང་རོགས། ཨ་ནི་ཁོ་རང་གིས་ང་ཚོ་མཐོང་རོགས། ང་ཚོ་ལ་རྩ་ནས་དཔེ་རེ་བ་བྱས་སོང་ཡ། ད་ང་ཚོ་བོད་པ་མི་ཤེས་རེད་བ། ཨ་ནི་ཕར་སླེབས་དུས་ད་ང་རང་ཚོ་གི་ངོས་ནས་གང་ཐུབ་ཐུབ་ཅིག་ཕར་ལ་ང་ཚོ་གི་ཕར་རོགས་པ་བྱས་ཡོད་རེད། ད་ཤུགས་ཆེ་ད་བྱས་ཐུབ་མ་རེད་བ། ཡིན་ན་ཡང་ང་ཚོས་ཏིས་ཏིས་རོགས་པ་བྱེད་དུས་ཨ་ནི་ཁོ་གིས་ང་ཚོ་ལ་དཔེ་དེ་གང་ལབ་རེད། རེ་བ་ཤུགས་ཆེན་པོ་ཞིག་བྱས་ནས་ང་ཚོ་ལ་རེ་བ་རྒྱག་སོང་། ཨ་ནི་ང་ཚོའི་ངོས་ནས་ད་དཔལ་འབྱོར་སྒང་ལ་ཤུགས་ཆེན་པོ་ཡོད་མ་རེད་བ། འདི་འདྲ་ཡིན་དུས་ཨ་ནི་རང་གི་ཨོ་ཌི་ཡེན་སི་གི་བརྒྱུད་ནས་ཡང་གལ་སྲིད་རོགས་པ་དེ་འདྲ་རག་ཐུབ་ན། ཨ་ནི་ཡང་སྤུ་གུ་གཅིག་གི་མི་ཚེ་ཅིག་ཡག་པོ་ཆགས་འགྲོ་གི་རེད་བ། ང་ཚོ་ད་ལྟ་ཨ་ཀའུན་ཊི་ཌི་ཊེལ་སི་འདི་ད་ལྟ་སློང་ཡ་སློང་ཡིན་རེད་པ། ཁོ་ལ་ཨ་ཀའུན་ཊི་མེད་ས། ཨ་ནི་འདི་ཨ་ཀའུན་ཊི་ཌི་ཊེལ་སི་འདི་ད་ང་ཚོ་ད་འདི་རྗེས་ལ་སྐད་ཆ་འདི་དོན་དོན་བར་དུ་སྐད་ཆ་བཤད་གི་རེད་པ། འདི་ལ་སི་ཀི་རིན་ཤོཊ་འདི་སྒང་ལ་སུ་པར་ཨིམ་པོ་སི་བྱས་ན་འགྲིག་གི་རེད་བ། ཨ་ཀའུན་ཊི་ཌི་ཊེལ་སི་འདི་ཚོ་རེད་སོ། ད་ལྟ་གློག་བརྙན་འདི་ཐོན་ས་ཟེར་ང་ཚོ་འདི་གང་ཐུབ་ཐུབ་སྟོན་ཐབས་ཤེས་བྱེད་དགོས་ར། འདི་དུས་འདི་བྱས་ཡོད་པ་བྱས། ད་ང་ཚོ་དེ་རིང་འདི་ནི་གློག་བརྙན་འཁྲབ་པ་ལ་དབྱིངས་ཡོད་མཁན་ཚོ་སེམས་ཤུགས་སྤར་ཡ་གཅིག་པོ་མ་ཡིན་པ། ཁ་ཡོད་ལག་ཡོད་མི་ཅིག་ རེད། ཁ་ཡོད་ལག་ཡོད་ཕན་ཐོགས་ན་ད་དེའི་དོན་དག་འདྲ་ཞིག་འགྲུབ་རེད་བསམ། རེད། ང་ཚོ་ག་དུས་ན་ དེ་ཁྱེད་ཚོ་ཕྱི་པོ་དེ་དཀའ་ལས་རྒྱག་དེའི་དོན་དག་ཞིག་འགྲུབ་ར། རེད་རེད། ང་ཚོ་ག་དུས་ན་ཤུ་ཊིང་བྱེད་དུས་ག་ལ་ས་ཆ་ནས་ལེན་བསྡད་ཀྱི་ཡོད་རེད་པ། ནེ་ཅར་རེད། ག་རེ་རེད། མི་གི་རོགས་པ་རེད་པ། ནང་མི་ནང་བསྡད་ཀྱི་ཡོད་རེད། ཁོ་ཚོ་ཁ་ལག་བསྡད་པ་རེད། ཏིས་ད་ཆུང་ཆུང་ཅིག་ཡིན་ན་རེད་པ། ཕ་ད་སོ་ཡ། རོགས་པ་བྱེད། ཁོ་ཚོའི་ངོས་ནས་རེད་པ། འདི་ཕིལམ་གྱི་ཆེད་དུ་ར་དཀའ་ལས་ཞེ་པོ་རྒྱག་ཡོད་རེད་ད། ཡིན་ན་ཡང་དཀའ་ལས་རྒྱག་པ་ནང་བཞིན་གྱི་ངའི་བསམ་པ་ལ་ཁོ་ཚོ་རག་ཡོད་མ་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་ང་རང་ཚོའི་ངོས་ནས་འདི་མཐོང་གི་ཡོད་རེད་པ། ཨ་ནི་ད་ང་རང་ཚོ་ཨེག་ཊར་གྱི་བརྒྱུད་ནས་མི་གཅིག་ལ་ཕན་ཐོགས་ཐུབ་ན་བསམ་ནས་ཨ་ནི་ང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་ཁྱོད་རང་ རེད། འདི་དངོས་གནས་གལ་ཆེན་པོ་རེད། འདི་ང་རང་ཚོ་ད་དེ་འདྲ་པོ་འདུག་ཨ་ཧ་མོ་མེན་ཊི་ལ་རྒྱབ་སྐྱོར་ཧ་ལས་པ་གནང་ཟེར་ར། འདི་གནང་ཡ་དེ་ད་སྐུ་མགྲོན་ཁྱེད་རང་ཚོའི་བཀའ་དྲིན་རེད། ག་ལ་ན་ངས་ཞུ་བྱོན་བཞག་ཡ་གལ་ཡོད་མ་ར། སྐུ་མགྲོན་ཁྱེད་རང་ཚོ་ཡག་པོ་འདྲ་བྱུང་རེད། དེ་འདྲ་པོ་འདུག་རྒྱབ་སྐྱོར་ཧ་ལས་པ་གནང་རེད། ད་དེ་འདྲ་ཁ་ཡོད་ལག་ཡོད་ང་རང་ཚོ་གཅིག་གཅིག་ལ་ཕན་ཐོགས་ཐུབ་ཡོད་ན་ར། ཏན་ཏན་ང་ཡིད་ཆེས་ཡོད་དེ་རོགས་པ་བྱེད་ཐུབ་རེད་བསམ། ད་དེ་འབུམ་ཐུབ་ང་ཚོ་རག་ཚར་ནས་ད་ལྟ་ང་ཚོ་ད་ཌོ་ནེ་ཤན་དེ་མཚམས་བཞག་མེད་རེད་པ། ཨ་ནི་ད་དེ་ང་མི་ཐུགས་རྗེ་གནང་མང་ལབ་མཁན་མང་པོ་དཔེ་ཡོད། ཡིན་ན་ཡང་ད་གཙོ་བོ་སུ་རེད། ཐུགས་རྗེ་གནང་སུ་ལ་ཞུ་ཡ་ཡིན་ཟེར་ན། ཤེས་རབ་རྒྱལ་མཚན་ལགས་and his friends from Los Angeles, དོན་གྲུབ་ནཱ་ག་ལགས་from ཨ་རི། ཨ་ཅག་ཚེ་མཚུངས་ལགས་and བཀྲ་སྒྲོན་ལགས་from Switzerland and དགེ་བཤེས་བསོད་ནམས་དབང་ཕྱུག་ལགས་from བལ་ཡུལ། ང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རོགས་རམ་དཔེ་ཡག་པོ་གནང་སོང་། ང་ག་རེ་ཧང་སང་འདུག་ཟེར་ན། ད་ང་ཚོ་ག་དུས་ཡིན་ན་ད་ནད་པ་དང་རྒན་གོག་ལ་རོགས་རམ་བོད་པ་གིས་དཔེ་ཡག་པོ་གནང་གི་འདུག་ད་དེ་ག་རེ་ད་དེ་སོ་སོ་དཀའ་ལས་རྒྱག་རྒྱུ་དངུལ་དེ་བསགས་རྒྱུ་དེ་འདི་རོགས་རམ་གནང་མཁན་དེ་ཧང་སང་ཡ་རེད་བསམ་གྱི་འདུག་ང་ར། ད་དེ་ང་ཚོ་བྱམས་སྙིང་རྗེ་གི་ལག་རྟགས་རེད། ང་ཚོ་དེ་བོད་པ་ཡིན་ཙང་དེ། I think this is what the སྙིང་རྗེ་འདི་གིས་རང་ང་ཚོ། This is what makes us Tibetan. ཨ་ནི་འདི་གིས་ང་བོད་པ་ཡིན་ཙང་གི་ཁོ་བ་ཡོད་ཤུགས་ཆེན་པོ་སྐྱེ་གི་འདུག And probably this is what unites us all over the world. ང་ཚོ་ལུང་པ་མེད་ནི། ཨ་ནི་ད་ང་ཨ་ཅག་ཚེ་མཚུངས་ལགས། བུ་ཆུང་ལགས་དང་འཕྲིན་ལས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་ན་རང་they are the major people. The coordination ཚང་མ་བྱས་ལ། ཨ་ཅག་ཚེ་མཚུངས་ལགས་ཀྱིས་སོ་སོ་account number དང་phone number བི་ཌིའོ་ལ་གནང་། པབ་ལིག་ལ་འདི་བྱས་པ་རེད། ཨ་ནི་ཀོ་ཨོར་ཌི་ནེ་ཤན་བྱེད་མཁན་མང་ཆེ་ཁོ་ན་རང་རེད། ཨ་ནི་ཁོ་རང་གིས་བལ་ཡུལ་ལ་པེ་ཤག་བསྐུར་བ་རེད། འཕྲིན་ལས་ལ། ཨ་ནི་འཕྲིན་ལས་ཀྱིས་ཕ་གིར་སྨན་ཁང་འགྲོ། ཨ་ནི་དངུལ་ཚང་མ་འདི་བྱས་པ་རེད། ད་ཁོ་རང་གིས་ཡང་ད་ཨབ་ཌེཊ་ཕྲུ་གུ་འདི་གའི་ཨབ་ཌེཊ་ག་རེ་རེད་ཟེར་ན། ད་ཁོ་ཨམ་ཅོག་གཉིས་ཆ་ལ་ད་མ་ཤིན་བཙུགས་ཡོད་རེད། ཨ་ནི་པེཊ་ཨ་ནི་CT scan དང་MRI བྱས་ཚར་བ་རེད། ཨ་ནི་ཁོ་ད་ལྟ་psychological evaluation འགྲོ་བསྡད་ཡོད་རེད། ཁོ་གཤག་བཅོས་བྱེད་ཡ་བྱེད་འདུག་ཨ་ནི་འདི་ཚང་མ་མཚམས་བཞག་ནས་གཤག་བཅོས་བྱེད་ཡ་རེད། ཨ་ནི་དངུལ་ལྷག་རྒྱུ་འདི་ཁོ་རང་པཱ་ལགས་ཀྱིས་NGO ལ་འབྲེལ་བ་བྱས་ཤག་ཨ་ནི་ད་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། Thank you so much.